མི་ཚེ་འདིར་ཆ་བཞག་ན། ང་བོད་མི་གཅིག་ལ་སྐྱེས་བསྡད་ཡོད་རེད། མདོ་སྨད་ནས་སྐྱེས་བསྡད་ཡོད་རེད། གང་ལྟར་བོད་མི་ཚོས་ང་ཡིད་ཆེས་བྱས། དད་པ་བྱས། དགའ་པོ་བྱེད་ཀྱི་ཡོད་རེད། ཨེ་ནི་དངོས་ཡོད་གནས་ཚུལ་ཆ་བཞག་ནས། ངས་དེ་མི་ཚེ་དེ་དཀའ་ངལ་མང་པོ་ཞིག་བརྒྱུད་པའི་ཐོག་ནས་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དང་མི་རིགས་ཀྱི་ཨེ་ནི་དོན་དག་ལ་ཡ་ངས་དེ་ཞབས་འདེགས་གང་འཚམ་བསྒྲུབས་ཡོད་རེད། བྱས་ཙང་ཀ་འདིའི་རྟེན་འདི་གང་ལྟར་ད་ཚེ་རབས་ནས་ཕར་ལས་འབྲེལ་ཡོད། དམིགས་བསལ་གྱི་ལས་འབྲེལ་ཡོད་བསྡད་པའི་ད་བོད་རིགས་ཚོ་ལ་ཡ་ངས་དེ་ཕན་ཐོགས་བྱེད་ཡ་ཅིག་གི་འདུག་སེ་ཡོང་གི་ཡོད་རེད། ད་མུ་མཐུད་ནས་ཡ་ད་ཅིག་ཉུང་མཐའ་ལ་ཡ་ལོ་20 30ཅིག་ང་བསྡད་ཀྱི་རེད། ཨེ་ནི། ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱས་སྡོད་ཨ། ཨེ་ནི་ཧུར་ཐག་བྱེད།